འདྲ་བོ་བྱེད་སྡོད་ཀྱི་འདུག་ཨ། ཆུ་བོ་དྭངས་ཤིང་གཙང་བ། ཉ་མོས་ཆུ་འབྲས་རྒྱག་སོང་། མ་རེད་མ་རེད། ཆུ་བོ་དྭངས་ཤིང་གཙང་། ཉ་མོས་ཆུ་འབྲས་རྒྱག་ནགས་ཚལ་མཛེས་སྡུག་ལྡན། རི་དྭགས་སྣ་ཚོགས་འཁོར། ཁོར་ཡུག་དྭངས་ཤིང་གཙང་། བྱ་བྱིའུའི་གསུང་སྐད་སྙན། ལོ་ཙཱ་བ་བློ་བཟང་རིན་ཆེན་ནས། ད་ཁོར་ཡུག་སྐོར་ལ་དེ་ཞེ་པོ་ཅིག་སྙན་པོ་ཡོད་རེད། ད་དེ་རེད་ཨ། ང་རང་གི་ཕ་ཡུལ་གཅིག་པ་ད་ནི་ཟེར་རེད་ཨ། ད་ནི་ཟེར་རེད་ཨ། ག་རེ་ཟེར་གི། ད་ངས་གཙང་ལ་སུ་གཏོང་ཨ། དང་པོ་གཙང་ལ་སུ་མ་གཏོང་། ཏེ་སོ་དེ་གཙང་ཡིག་དེ་བརྗེད་ཉེན་འདྲ་བོ་བྱེད་སྡོད་ཀྱི་འདུག་ཨ། ཆུ་བོ་དྭངས་ཤིང་གཙང་བ། ཉ་མོས་ཆུ་འབྲས་རྒྱག་སོང་། མ་རེད་མ་རེད། ཆུ་བོ་དྭངས་ཤིང་གཙང་། ཉ་མོས་ཆུ་འབྲས་རྒྱག་ནགས་ཚལ་མཛེས་སྡུག་ལྡན། རི་དྭགས་སྣ་ཚོགས་འཁོར། ཁོར་ཡུག་དྭངས་ཤིང་གཙང་། བྱ་བྱིའུའི་གསུང་སྐད་སྙན། ལོ་ཙཱ་བ་བློ་བཟང་རིན་ཆེན་ནས། ད་ཁོར་ཡུག་སྐོར་ལ་དེ་ཞེ་པོ་ཅིག་སྙན་པོ་ཡོད་རེད། ད་དེ་རེད་ཨ། ང་རང་གི་ཕ་ཡུལ་གཅིག་པ་ད་ནི་ཟེར་རེད་ཨ། ད་ནི་ཟེར་རེད་ཨ། ག་རེ་ཟེར་གི། ད་ངས་གཙང་ལ་སུ་གཏོང་ཨ། དང་པོ་མགོ་སྐོར་གཏོང་ནས་འགྲོ་སོང་ཟེར། རང་ག་རེ་ཟེར་ག་ང་རང་དགའ་ས་མི་དེ་གིས་ང་རང་མགོ་སྐོར་གཏོང་ནས་འགྲོ་སོང་ཟེར། མགོ་གཡོག་མགོ་སྐོར་ཟེར་ནས་འགྲོ་སོང་ཟེར། ད་སྐར་མ། ད་ཡིད་ཆེས་བྱེད། ཡིད་ཆེས་བྱེད་ཐུབ་མི་འདུག་རེད་རེད། ད་སུ་གཅིག་ལ་མ་བལྟས་སྐར་མ་ལ་བལྟས་ཀྱི་བསྡད་པ་ཡིན་ཟེར་བ། ལགས་སོ། ཨ་ནི་སྐར་མ་དེ་ལ་རྒྱབ་ཀྱི་ཕྱིན་སོང་ཟེར། ད་ལ་རྒྱབ་ཀྱི་འགྲོ་ཡ་ག་རེ་ཡ་ལེ། མི་གཞན་པ་ཅིག་ང་རང་ཅི་ནས་མི་གཞན་པ་ཅིག་སྐར་མ་ཡི་གེ་སྔོན་ལ་བལྟས་ཀྱི་སྐར་མ་ལ་རྒྱབ་ཡ་ག་རེ་ཡིན་ན་ལེ། ད་ང་ཚོ་སའི་གོ་ལ་ཆུ་ཚོད་24་ལོ་གཅིག་ཞག་མ་360་ལ་ཡ་སྐོར་ར་རྒྱབ་ཀྱི་འགྲོ་གི་ཡོད་རེད། ལོ་གཅིག་དུས་ཤིག་ལ་བརྗེ་པོ་རྒྱབ་ཀྱི་འགྲོ་གི་ཡོད་རེད་པ། ཨ་ནི་ཉིན་མོ་ལ་ཡ་ག་རེ་ཡོད་རེད། ཉིན་མོ་ལ་ཡ་ག་རེ་ཡོད་རེད། མཚན་མོ་ལ་ཡ་ག་རེ་ཡོད་རེད། ཉིན་མོ་ཉི་མ་ཡོད་རེད་བ། མཚན་མོ་སྐར་མ་ཡོད་རེད་བ། ཨ་ནི་ཉི་མ་ཉི་མ་ཤར་ནང་སྲིད་སུ་ཟིག་དུས་ཚོད་དུ་ཕར་འགྲོ་གི་ཡོད་ར། འགྲོ་གི་ཡོད་ར། ཨ་ནི་སྐར་མ་ལ་ཡ་ད་རང་དེ་རིང་ད་ལྟ་སྐར་མ་ཡིན་ནའི་མ་རང་གང་ཕོག་བསྡད་ཡོད་ནའི་ལས། ཨ་ནི་སྐར་མ་སྐོར་ར་སའི་གོ་ལ་སྐོར་ར་རྒྱབ་ཀྱི་འགྲོ་དུས་ཙམ་པ་སྐར་མ་དེ་བསྡད་གི་མ་ར། སྐོར་ར་རྒྱབ་ཀྱི་འགྲོ་གི་རེད་བ། ཨ་ནི་སྐར་མའི་གིས་རང་ལ་ཡ་བལྟས་ཀྱི་བསྡད་གི་མི་འདུག་ད་མགོ་ག་འདྲ་གཡོག་བྱོས་ཟེར་ན། ཨ་ནི་སྐར་མའི་གིས་ང་ལ་ཡ་བལྟས་ཀྱི་བསྡད་མ་སོང་། སྐར་མ་དེ་ཨ་ནི་སའི་གོ་ལ་སྐོར་ར་རྒྱབ་པའི་འགྲོས་དང་བསྟུན་གྱི་སྐོར་ར་རྒྱབ་ཀྱི་ཕྱིན་སོང་། བྱས་ཙང་ང་ལ་མགོ་སྐོར་བཏང་བྱུང་། ད་ང་ཚོ་ཚིག་ཡིན་ནའི་ལས་སྔ་མ་གཉིས་ལ་དཔེ་དང་ཕྱི་མ་གཉིས་ལ་དོན། སྔ་མ་གཉིས་ལ་དོན་དང་ཕྱི་མ་གཉིས་ལ་དཔེ་ཟེར། ཟླ་བོའི་དངོས་པོ་དཔེ། དཔེ་དོན་ཟུང་འབྲེལ་བྱེད་ཀྱི་བཤད་པ་དེ་མ་གཞི་ཚིགས་བཅད་གཅིག་ལ་ཡ་ཨ་ནི་ཚིག་རྐང་ད་ཚིག་རྐང་བཞི་ཡོད་ར། དེ་ཚོ་ལ་ཡ་སྔ་མ་དང་ཕྱི་མ་དབྱེ་བ་ཡོད་ར། ལགས་སོ་ལགས་སོ། དེ་ནས་ང་ཚོ་དཔེ་དང་དོན་ཟེར་དེ་ནང་ལ་ཡ་དཔེ་ག་རེ་རེད་དོ། དཔེ་དེ་ལ་ཡ་དཔག་པའི་དོན་ག་རེ་རེད་དོ་ཟེར། ད་དཔེ་དེ་སྐར་མ་བཞག་ཅིག་དོན་དེ་ཁྱེད་རང་གི་སེམས་ལ་སོན་པའི་གི་སྨན་ཆུང་བུ་མོ་དེ་བཞག་སོང་ང་། ཨོ་རེད་རེད་རེད། ལགས་སོ་ལགས་སོ། འདི་ཚང་འདི་ནི་བརྩེ་དུང་ཅུང་ཙམ་གས་ཤག་ཤོར་ཡོད་པ་འདྲ། བརྩེ་དུང་གས་ཤག་ཤོར་སོང་ནས་དེ་ཚོ་གོ་དགོས་ཡོད། འགྲིག་པ་ཡིན་ཨང་། ད་འདི་ཨང་ངེད་ཀྱི་འདི་ནི་མ་འདང་ཆེ། ཨ་ནི་ཁོང་དུ་ཉོག་དུ་འདང་ཆེ། ཨ་ནི་ག་རེ་ཟེར་དགོས། ད་མི་མང་པོ་ཅིག་ལ་ཡང་བག་ཆགས་འཇོག་ཐུབ་པའི་ང་རང་རེ་བ་གཏོང་གི་ཡོད་རེད་བ། མི་མང་པོ་ཅིག་ལ་ཡང་ཕན་ཐོགས་ཡོད། རེད་རེད། ཨ་ནི་ག་རེ་ཡིན་ད། དེ་ནས་ ང་ཚོ་ད་མ་གཞི་ལུང་པ་རེ་ལ་ཡ་ག་རེ། མི་འདྲ་བ་མི་འདྲ། སྐད་ལུགས་མི་འདྲ་བ་མི་འདྲ་བ་ཡོད་རེད་ཨང་། འདི་སྒོར་མོ་གི་མི་འདྲ་བ་མི་འདྲ་བ་ཡོད་རེད་ཨ། རེད་རེད་རེད། དཔེར་ན་ཆབ་མདོ་གི་ཕྱོགས་ནས་སྒོར་མོ་ཡོད་དང་། ཨ་ནི་ཡུལ་ཤུལ་གི་ཕྱོགས་ནས་སྒོར་མོ་དང་། ཨ་ནི་དཀར་མཛེས་གི་ཕྱོགས་ནས་སྒོར་མོ་ཡང་མ་འདྲ་བ་མ་འདྲ་བ་ས་ཆ་རང་སོ་སོ་འདམ་ལ་ཐོན་ནས་འདུག་ང་རང་གི་བསམ་ཚུལ་བྱས་ན། ཅེས་མ་འདི་ཡུལ་ཤུལ་གི་ཕྱོགས་ནས་རེད། ལུང་པ་རེ་ལ་སྐད་ལུགས་རེད། ས་ཆ་རེ་ལ་ཆ་ལུགས་རེད་ཟེར་གི་ར། འོ་ཡ་འདི་ནང་ལ་ཡ་ད་འདི་ཡིན་ན་ཁྱེད་ཚོས་འདི་ཡུལ་ཤུལ་གི་ཕྱོགས་ནས་རེད། ཡུལ་ཤུལ་འོ་འདི་རེད་རེད་བ། འདི་རེད། དེ་འདྲས་ཟེར་དགོས་ཡོད་ཀྱི་རེད་ར། དེ་འདྲས་ཟེར་ཡ། ཡང་ང་ཚོས་གི་ཁ་ཤས་ལས་གོ་མྱོང་མི་འདུག་དེ་ལས་དེ་དང་ལེན་བྱེད་ཀྱི་ཡིན། ཁྱེད་རང་གི་ཁྱེད་རང་ཕ་ཡུལ་ཡུལ་ཤུལ་གྱི་མི་ཅིག་ཡིན་པའི་ངོས་ནས་ཁྱེད་རང་ཕ་ཡུལ་གྱི་རིག་གནས་འདི་ལ་ཡ་གཞན་པ་ལ་ཡ་ངོ་སྤྲོད་དང་ར་སྤྲོད་རྒྱུས་མངའ་བྱེད་ཡ་ལས་གོ་སྐབས་གནང་བ་ལས་ངས་ཐུགས་རྗེ་ཆེ་ཟེར་ཡ་ཡིན། ལགས་སོ། རེད་རེད་རེད་ལ། ད་ང་ཚོ་མ་གཞི་སྐད་ཆའི་རིག་གནས་ས་དེ་ཡུལ་སྲོལ་སོ་སོ་མ་འདྲ་བ་བྱས་རྗེས་སྐད་འགྲོ་སྟངས་ཡིན་ནའི་རེད། ད་སྐད་རྒྱབ་སྟངས་ལ་ཡ་མ་གཞི་གོ་བ་གཅིག་རང་ལེན་གྱི་ཡོད་ནའི་གོ་བ་ལེན་སྟངས་གཅིག་ཡིན་ནའི་ལ་ཡང་བཤད་སྟངས་མ་འདྲ་བ་ཡོད་རེད་བ། དེ་ཡང་ས་ཆ་གཞན་པ་རེད་རེད། ལགས་སོ་ལགས་སོ། ཨ་ནི་ཁོང་གི་འདི་ཀ་ཀ་སི་ཡང་འདི་བྱས་ཀྱི་ག་རེ་ཟེར་གི། ཁོང་ཁྱོད་ཐད་གཏོང་བྱེད་དེ་གི་རེད་བ། ཐད་གཏོང་ནང་ཡང་ཅིག་འདི་ཤོ་ལོ་ཀ་རེ་རེ་གཉིས་རེ་ཡང་ཁྱོད་བྱེད་ཐུབ་ན་ཡག་པོ་འདུག་དེ་རེད་བ། ལགས་སེ་ལགས་སེ་ལགས་སེ། ཡ་ཡ། ཨ་ནི་ག་རེ་ཡིན་ད། ལགས་སེ་ཨ་ནི་ག་རེ་ཡིན། དེ་གཅིག་བྱས་ད་ཡ་ཁོང་དེ་གཅིག་སྐྲག་པོ་ཡོད་སེ། འདི་ནང་ནས་ཚེ་བཙན་ཤེས་ཡོད་ཨེ་ཡོད། ཚེ་ཡིན། ཚེ་ཡོད་ང་ནག་པོ་དེ་འདྲ། ཚེ་ཡི་ཡག་ཤོས་དེ་འདྲ་གཅིག་བྱས་ད། རོ་སྤང་ཀོ་ཅི་ལ་རྟ་ཕོ་ཏོ་རྟ་ཕོ། རྟ་ཕོ་ཏོ་ལེ་ལ། ཏོ་ཐ་རྒྱ་ཡི་རྟ་ཕོ་འགྲོ་འདི་ཡི་ན། ཏོ་ཐོག་གྲུ་ཡི་ཅི་ཆོས། ཕ་རོ་སྤང་ཀོ་ཅི་ལ་མེ་ཏོག་ཀ་སི་མ་ལྗོངས། དེ་ལ་མོ་ཁ་མ་རྒྱ། ཨོ་ཧོ་ཧོ་མེ་ཏོག་ཡ་ཧ་ཤེ་གོང་ཡིན། ད་ཅི་འགྲེལ་པ་རྒྱབ་རོགས། ཁྱེད་རང་གིས་ཕ་རི་གི་སྤང་གི་དཀྱིལ་ལ་ཡ་མེ་ཏོག་དེ་སྐར་མ་ཁྲ་གསུམ་འདུག་ཡིན་ནའི་ལས་དེ་ལ་ཡ་མི་ཁ་མ་རྒྱབ། མེ་ཏོག་དེ་ཡར་རྒྱས་སྒང་རེད་ཟེར་གི་འདུག་བ། ད་མ་གཞི་ང་ཚོ་མེ་ཏོག་ལ་ཡ་མི་ཁ་རྒྱབ་ཡ་ཡོད་མ་ར། ཡིན་ནའི་ལས་དེ་ཁྱེད་རང་གིས་འགྲེལ་པ་རྒྱབ་རོགས། ཨོ་ཡ་ཡ་ཡ། ད་བུ་མོ་མཛེས་མ་ཞེ་པོ་ཅིག་ཡ་འཚར་ལོངས་བྱུང་བསྡད་ཀྱི་འདུག་ཟེར་ང་ཚོ་བས། རེད་རེད། ག་ན། དཔེར་ན་འདི་ས་གནས་འདི་ད་དཔེར་ན་ཆགས་ཡོད་ན་ང་རང་གི་ཕ་ཡུལ་ཡོད་བཞིན་ནས་འཚར་ལོངས་བྱུང་གི་འདུག་ཨ་ནི་དེ་ལ་ཡ་ད་མི་ཁ་རྒྱག་གི་འདྲ་འདྲ་ཕྲག་དོག་བཟོ་གི་འདྲ་འདྲ། ཨ་ནི་དེ་ལ་ཡ་ད་ནི་མ་བྱེད་རོགས་གནང་། མུ་མཐུད་ནས་ཨ་ནི་ག་ཚོད་ཡ་འཚར་ལོངས་བྱུང་བཅུག་རོགས་ཞུ། ཨོ་རེད་རེད། ད་ནི་ཅིག་གོ་གི་འདུག་ང་རང་། ཟླ་བ་ཡར་འགྲོ་ནང་བཞིན་བྱས་མེ་ཏོག་དེ་ལ་ཡར་རྒྱས་སྒང་རེད་ཤག་ཟེར་བ། ད་གཞོན་ནུ་ལོ་ཆུང་མ་དེ་ལས་ཨ་ནི་ལུས་སྟོབས་རྒྱས་བྱས་ཀྱི་ཡར། མི་ཁ་རྒྱག་ཡ་ནོ་ད་ནི་ཡོད་རེད་བ། རེད་བ། རེད་རེད་རེད། ད་ནི་མ་བྱེད་རོགས་གནང་ཟེར་གི་འདུག་ཕ་རོལ་སྤང་གོ་ཅི་ཧ་ལ་ར་མ་ལུ་གུ་གང་ཡེ་ཤང་ཁུ་ཅི་རྒྱུ་ཉི་རྒྱུ་ཤུ་ཡོ་ཐ་རེ་ཏོ་ཐ། དེ་ཅི་ཟེར་རེད་དེ། དེ་ཡང་འགི་མང་གི་ཚིག་ཡོད་ར། འདི་ཕལ་ཆེར་མང་གི་བའི་སྐད་ཆ་རེད་ད། ངས་ཁྱེད་ལ་མ་ཡོང་། ཁོང་དེ་སྤྱི་བཏང་རྩོམ་སྒྲིག་བྱས་ཏེ་ཡོད་ར། རྒྱ་ཡ་རྒྱ་མགོ་ནས་མ་ཐག་དེ་ཡིན་པ། དེ་ཡིན་དེ་ཡིན། ནང་དོན་ཚང་མ་གོ་གི་རེད་བ། རེད་རེད་རེད། ནང་དོན་སྤྱི་བཏང་གི་ནང་དོན་ཆ་ཚང་བ་གོ་གི་མི་འདུག་དེ་རེད་བ། ད་ང་རང་མདའ་རེད་བ། མདའ་གི་འབྲུ་གི་དོན་ང་ཧ་ཅང་དགའ་བོ་ཡོད་རེད་བ། ཨོ་ཡ། ཡིན་ན་ཡང་ང་རང་གི་ད་རྒྱ་ཤི་རྒྱ་འབྲུ་ཡོད་དེ་འོང་ང་རང་གི་རྒྱ་ཤི་རྒྱ་གོ་བ་རྒྱག་དགོས་ཡང་ཅུང་ཙམ་ང་དཀའ་ལས་ཁག་འདུག་རེད་རེད། ད་ཚོ་ཁྱེད་རང་འབྲུ་ལོ་རེད་བ། འབྲུ་ལོ་རེད་ཨ། རེད་བ། ཁྱེད་རང་ལ་ཡ་དཀའ་ལས། སྐད་སྙན་པོ་ཞེ་པོ་རེད་ཨ། ད་དེ་ཐད་གཏོང་འདི་ནང་ལ་ཁུ་བྱུག་གོ་མ་མྱོང་ཉེ། ཨ་ནི་འཇོལ་མོ་མཐོང་མ་མྱོང་ཉེ་ཡོད་རེད་བ། དེ་ཚོ་ལ་ད་བག་ཆགས་མཐུག་པོ་ཅིག་བཞག་དགོས་རེད་འདུག་བསམ་གི་ཡོད། ཡ་བཀའ་དྲིན་ཆེ། ལགས་སོ་ལགས་སོ། ཨོ་ཡ། དེ་ནས་རྒན་གྱིས་བརྩེ་དུང་ལ་ཡིད་ཆེས་ཡོད། བརྩེ་དུང་ཡིད་ཆེས་ཡོད། ཨོ་ཡ་ཅི་ཡོད་ཅེས་གསུངས་འདུག་བརྩེ་དུང་ཟེར་ཡ་དེ་ག་རེ་ཟེར་དགོས་རེད་ད། ཕན་ཚུན་བརྩེ་ཞེན་ཙམ་མ་ཡིན་པ། ད་དངོས་གནས་དྲང་གནས་ཀྱི་རེད་བ། ཚེ་སྲོག་བློས་གཏོང་ཕོད་པ་བརྩེ་དུང་ངོ་བོ་ཡིན་ཟེར་གི་ཡོད་རེད། ད་འདྲ་ཡིན་དུས་ག་རེ་ཟེར་དགོས་རེད་ད། བརྩེ་དུང་ཟེར་ཡ་དེ་རྒྱ་ཤི་རྒྱ་ང་རང་ཡིད་ཆེས་ཡོད་རེད་བ། དེ་འདྲ་ཟེར་རེད། ཡིན་ན་ཡང་ད་ང་རང་གི་དེ་སྔ་བརྩེ་དུང་ནང་ཡ་ཟག་མ་མྱོང་རེད་བ། དེ་ནས་ཉུང་ཉུང་ཞེ་པོ་ཞེ་པོ་མེད་རེད་བ། ཨ་ནི་ངས་དེ་འདྲ་བོ་འདི་འདྲ་བལྟ་བསྡད་དུས་ཡང་ཀ་ཀ་སི་མིག་ཆུ་ཤོར་སྡོད་དུས། ག་རེ་ཟེར་ད་ཕོ་མོ་བརྩེ་དུང་བར་གི་བརྩེ་དུང་གི་ག་རེ་ཟེར་ད་འདི་འདྲ་དེ་འདྲ་ལྟ་རེད་བ། མིག་ཆུ་ཤོར་བསྡད་འགྲོ་ད་ད་ནི་ཅི་ཡོང་གི་འདུག་ཨོ་ཡ་དེ་བརྩེ་དུང་ཟེར་རྒྱ་ཆེན་པོ་ཡིན་བསམ་གི་བསམ་གི་འདུག་དེ་ལས་མང་བ་ད་མི་འདུག་བརྩེ་དུང་སྐོར། ལགས་སོ་ལགས་སོ། ཨ་ནི་དེ་སྐོར་ནས་ཅིག་རྡུང་ཡག་ཡོད་ཁ་ཤས་ཀྱི་སྟེང་དང་སྙིང་པོ་འདུག་བ། ཨོ་ལགས་སོ་ལགས་སོ། ཨོ་ལེ་རྒྱ་དེ་ཚོ་ཆེ་ཇེ་ཆེ་འདྲ་ཅིག་བཏང་དང་ཁོང་རྣམ་པ་ཚོ། ཨོ་ལེ། ཡ་ད་གླུ་དབྱངས་ཟེར་ཡིན་འདུག་ཅང་འདྲ་ཡིན། གླུ་དབྱངས་ཡིན་འདུག་ཁྱད་པར་མེད། ཨོ་ཡ། ད་ལ་ངས་གླུ་དབྱངས་ཟེར་ད་ད་ཨོཾ་མ་ཎི་པདྨེ་ཧཱུྃ། བོད་ཀྱི་གླུ་བ་གྲགས་ཅན་བདུད་བྷེ་མ་ཤི་གོང་སྔོན་ནས། ཨ་ནི་བདུད་བྷེ་དང་ཡ་དང་སྤུན་ཀ་གོང་བཞི།